ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་ཧ་མ་སི་ཤོག་ཁག་གི་ཐོག་ལ་དམག་འཁྲུག་རིམ་པ་གཉིས་པ་ཞིག་གི་ཆེད་དུ་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། དམག་འཁྲུག་འདིས་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་དེ་ཡང་ཇེ་ཆུང་དུ་ཕྱིན་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་འཐབ་འཁྲུག་གི་རྒྱབ་ལྗོངས་གནས་ཚུལ་འདིའི་ཐོག་ནས། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས། མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་མཁའ་དམག་དཔུང་སྡེ་འཕར་སྣོན་འགྲེམས་འཛུགས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Recently, we've seen rocket and UAV attacks against bases. ཉེ་ཆར་ཨི་རག་དང་སི་རི་ཡ་ནང་ལ་ང་ཚོའི་དཔུང་དམག་ཡོད་པའི་རྟེན་གཞི་ཁག་གི་ཐོག་ལ་མེ་ཤུགས་འཕུར་མདས་གཏོར་རྒོལ་གྱི་གནས་ཚུལ་བྱུང་བ་རེད། ང་ཚོས་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་འདི་རྒྱུན་འཛིན་བྱེད་རྒྱུ་དང་། འོས་འཚམ་གྱི་ལས་དོན་བྱེད་རྒྱུ་ལ་ཐེ་ཚོམ་བྱེད་ཀྱི་མ་རེད། To take the appropriate action. དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་གྱིས་ཉེ་ཆར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་ལ། ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་དམག་དཔུང་ཤུགས་ཆེ་རུ་གཏོང་རྒྱུ་འདི་ནི་ཉེན་ཁ་འགོག་སྲུང་གི་ཆེད་དུ་ཡིན་ཞེས་གསལ་བཤད་གནང་ཡོད་པ་རེད། We don't want to see a second or third front develop. ང་ཚོས་འཐབ་ཕྱོགས་གཉིས་པའམ་གསུམ་པ་ཞིག་ཡོང་རྒྱུ་ལ་འདོད་མོས་བྱེད་ཀྱི་མེད། ང་ཚོས་རང་གི་དཔུང་དམག་གི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་རིགས་མི་ཡོང་བའི་རེ་བ་བྱེད་ཀྱི་ཡོད། གལ་སྲིད་དེ་ལྟར་བྱུང་བ་ཡིན་ན། གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡིན། ཡང་མངའ་ཁུལ་གྱི་ནང་ལ་འགྲོ་བ་མིའི་བདེ་རྩའི་དཀའ་ངལ་གྱི་གནས་སྟངས་ཀྱི་ཐད་ལ། ཏུར་ཀི་གིས་ཀྱང་པེ་ལི་སི་ཐན་གྱི་ཞི་བའི་མི་སེར་གྱི་ཆེད་དུ་སྐྱོབ་གསོའི་རོགས་རམ་མཁོ་སྤྲོད་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའི་ལས་གཞི་ལྷན་ཁང་གི་གཙོ་འཛིན་སིན་ཌི་མེག་གན་གྱིས་གསུངས་དོན་བྱས་པ་ཡིན་ན། ཨི་ཇིབ་ཀྱི་ར་ཧྥ་ས་མཚམས་རྒྱལ་སྒོ་བརྒྱུད་ནས་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་མཁོ་སྤྲོད་ཀྱི་ལས་དོན་འདི་དག་གི་ཐོག་ལ་འགོག་རྐྱེན་འཕྲད་བཞིན་པ་རེད། ང་ཚོས་མདང་དགོང་མཚན་མོར་མི་གྲངས་འབུམ་གཉིས་ལྷག་ཙམ་ཞིག་ལ་བཟའ་བཅའ་མཁོ་སྤྲོད་བྱེད་ཐུབ་ཡོད་རེད། འདི་ནི་ཆུ་ཐིགས་ཙམ་ཞིག་ཡིན་པས་འདང་ངེས་ཤིག་མ་རེད། ཡིན་ན་ཡང་འདི་ནི་མངའ་ཁུལ་གྱི་ནང་ལ་ཚང་མའི་ཐོག་ལ་རྒྱལ་དོན་བདེ་འཇགས་ཀྱི་གནད་དོན་ཅིག་ཀྱང་རེད། ཉེ་ཆར་ཕྱི་ཟླ་10པའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེ་ཁར་ཐི་གནས་དབྱུང་བཏང་པ་ནས་བཟུང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་འདེམས་བསྐོ་བྱེད་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པ་ལྟར། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་གྱིས། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དཀའ་རྙོག་འདིའི་ནང་ལ་ཨ་མི་རི་ཀས་འགན་འབབ་བྱས་པའི་རྐྱེན་གྱིས། གྲོས་ཚོགས་ཀྱིས་ཚོགས་གཙོ་གསར་པ་ཞིག་འདེམས་བསྐོ་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཆགས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། The world's on fire. འཛམ་གླིང་གི་ནང་ལ་མེ་ལྕེ་ལྟ་བུ་འབར་བཞིན་པའི་གནས་སྟངས་ཤིག་འབྱུང་བཞིན་པ་རེད། དེ་འདྲ་ཡིན་ཙང་ང་ཚོས་ལས་དོན་བྱེད་ཕྱོགས་འདི་ཚོ་ཉེན་ཚབས་ཆེན་པོ་རེད། དེ་ལས་གལ་འགངས་ཆེ་བ་གཅིག་ལ་ང་ཚོའི་ཁ་གཏད་དགྲ་ཟླ་དེ་དག་བློ་གདེང་ཇེ་ཆེར་བཏང་པ་ཡིན་ན། ང་ཚོ་ངོ་ཚ་ཁ་སྐྱེངས་ཡོང་རྐྱེན་ཆགས་ཀྱི་རེད། Our adversaries. དེ་ལྟར་ན་ཡང་སྐུ་ཞབས་མེ་ཁོལ་གྱིས་ད་ལྟ་གནས་སྟངས་ཛ་དྲག་ཡིན་མིན་ལ་མ་ལྟོས་པར། རིང་མིན་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཞིག་འདེམས་བསྐོ་བྱ་རྒྱུ་དང་། དེའི་བརྒྱུད་རིམ་འདི་ལ་གྲུབ་འབྲས་ཇི་ཡོང་དེ་ཡང་ད་ལྟ་ངེས་གཏན་ཡོད་མ་རེད་ཅེས་གསུངས་ཡོད་པ་རེད།